ཡ། རྒྱལ་པོ་དོན་གྲུབ་དང་གྲགས་འཛིན་མ་གཉིས་ཀས། རྒྱུ་ནོར་འདི་དག་བྲམ་ཟེ་ཚོ་ལ་སྦྱིན་པ་ཐོངས་ཤོག་ཨ། ཡ་ཆེན་ལགས་དགོངས་དག་ཞུ། ངས་ལུགས་སྲོལ་འདི་དག་དང་ལེན་བྱེད་ཐུབ་ཀྱི་མི་འདུག་རྒྱལ་པོ་དོན་གྲུབ། ལུགས་སྲོལ་ཅི་ཟེར་ཡིན། མི་རྣམས་དགའ་ཞིང་སྐྱིད་པའི་དུས་དང་། ཡང་ན་རྒྱལ་ཁ་བླངས་པའམ། གཉེན་སྟོན་བྱེད་པ། མོ་འདེབས་མཛད་སྒོའི་དུས་སུ། ནམ་ཡིན་ན་བྲམ་ཟེ་ཚོ་ལ་སྦྱིན་པ་མང་པོ་གཏོང་གི་ཡོད། ཡ། རྒྱལ་པོ་དོན་གྲུབ། འདི་ལྟར་སྦྱིན་པ་བཏང་ན། དགྲ་བགེགས་ཀྱིས་མནན་པས་མི་ཚུགས་པ་རེད། ད་དུང་བར་ཆད་སེལ་ནས་བྲམ་ཟེ་ཚོས་ང་ཚོ་ལ་བྱིན་རླབས་སྩོལ་ཡི་རེད། དེས་ན། བྲམ་ཟེ་ལ་སྦྱིན་པ་བཏང་ན་རྗེས་ཕྱོགས་ང་ཚོ་ལ་བར་ཆད་མེད་པ་ཡིན་ནམ། དེ་དང་ལོས་ཡིན། ངས་སྔོན་ཆད་ནས་བཤད་མྱོང་། ཡང་བསྐྱར་ངས་དེ་རིང་ཁྱོད་ལ་བཤད། བྲམ་ཟེ་ཟེར་བ་དེ། ལྷ་མཆོག་གིས་མི་ཡུལ་དུ་མངགས་པ་རེད། ཁོ་ཚོ་ལ་བསོད་ནམས་བསགས་ན། དགྲ་དང་བགེགས་ཀྱིས་བར་ཆད་མི་ཐུབ། ཡ། དེས་ན་ཁྱེད་ཀྱི་དགོངས་པ་ཅི་རེད་སོང་། ཨོ། ད་ནངས་སྒོ་ཁ་ནས་གཟབ་གཟབ་མ་བྱས་པས་ཅུང་ཟད་སྨས་སོང་བ་རེད། དེ་འདྲ་ཡིན་ན། ཁྱེད་ཀྱིས། རང་གིས་རང་ལ་བྱིན་རླབས་སྩོལ་རྒྱུ་བརྗེད་སོང་བ་ཨེ་རེད། རྒྱལ་པོ་དོན་གྲུབ། ཁྱོད་ཅི་བཤད་དྲན་རེད། རྒྱལ་པོ་ལགས། བྲམ་ཟེ་ཚོས། གཞན་ལ་བསོད་ནམས་དཔག་མེད་བསགས་ནས། བགེགས་དང་བར་ཆད་སེལ་ཐུབ་པ་ཡིན་ན། དེས་ན་རང་ཉིད་ལ་རྨས་སྐྱོན་ཕོག་རྒྱུ་ནི་ཅི་རེད། རྒྱལ་སྲས་ལགས། དེ་ཁྱོད་དམའ་འབེབས་བྱས་པ་རེད། ངས་བྲམ་ཟེ་ཁྱེད་ལ་སྐུར་འདེབས་བྱེད་ཀྱི་མེད། ཁྱེད་ངའི་དྲི་བ་དེ་ལ་ལན་གང་ཡང་འདེབས་ཐུབ་མ་སོང་། རྒྱལ་སྲས་ལགས། རང་གིས་བསྒྲུབས་པའི་དོན་དག་དེའི་འབྲས་བུ་རང་གིས་མྱོང་དགོས་པ་རེད། དེ་རེད། ལས་ནི་འབྱུང་རྩ་རེད། ཁྱེད་ཀྱིས་ཀྱང་འབྱུང་རྩ་ནི་ལས་ལ་རག་ལས་རེད་ཟེར་བ་མིན་ནམ། མི་སུ་ཡིན་ཡང་ལས་དབང་ལ་ཁྱད་གསོད་གཏོང་ཐུབ་མ་རེད། ངས་ཀྱང་དེ་ཟེར་ཡིན། དེས་ན་ཁྱེད་ཀྱིས་བསོད་ནམས་སྩོལ་ཐུབ་ཟེར་བ་དེ་རྫུན་གཏམ་ལ་འགྱུར་སོང་བ་མ་རེད། རྒྱལ་སྲས། ཁྱེད་ལ་དགོངས་དག་ཞུ། ཁྱེད་རང་སློབ་དཔོན་ཡིན་པས་ཡོད་ཚད་མཁྱེན་གྱི་རེད། ང་ལ་གཟིགས་སྐོར་གནང་རོགས། གལ་ཏེ་ཡོད་ཚད་ལས་ལ་རག་ལས་པ་ཡིན་ན། ཅིའི་ཕྱིར། བྲམ་ཟེ་མ་གཏོགས། གཞན་གྱིས་བྱིན་རླབས་སྩོལ་མི་ཐུབ་པ་དེ་ཅི་ཡིན་ན། དམངས་རིགས་ཚོ་ཐག་ཉེ་སར་བཅར་ནའང་། དེ་ལ་ཉེས་པ་བརྩི་དོན་ཅི་རེད། འདུན་པ། ཡ་ལགས་རྒྱལ་སྲས། མགྱོགས་པ་འདི་ཚོ་ཚང་མ་ཤིང་རྟའི་ནང་བརྩིགས་ཤོག་ངས་དངོས་སུ་སྦྱིན་པ་གཏོང་རྒྱུ་ཡིན། ལགས་སོ་རྒྱལ་སྲས། ས་འཚོང་མ་ད་འགྲོ། སློབ་དཔོན་ལགས། དགོངས་དག་ཞུ། དགོངས་དག་ཞུ། ཁྱེད་ཅི་ཞིག་ཡིན། ཁྱེད་ཀྱིས་ང་ཚོར་སྦྱིན་པ་གཏོང་བས། ཁྱེད་ནི་ང་ཚོའི་མགོན་སྐྱབས་ཡིན། ངས་དུས་ནམ་ཡང་སེར་སྐྱ་གྲོང་ཁྱེར་གྱི་མི་གཅིག་ཀྱང་ཕོ་བ་ལྟོགས་བཅུག་འདོད་མི་འདུག་མི་སུ་ཡིན་ན་ཟ་རྒྱུ་ཐོབ་པའི་དབང་ཆ་ཡོད་པ་རེད། རྒྱལ་སྲས་ལགས། ད་ང་ཚོས་ཁྱེད་ཀྱི་དྲིན་ལན་ཅི་འདྲ་བྱས་ནས་འཇལ་དགོས་རེད། ཅི་འདྲ་བྱས་ནས་འཇལ་དགོས་རེད། ཁྱེད་ཚོ་སྐྱིད་པོ་ཞིག་འདུག་གས། ཁྱེད་ཚོའི་སྡུག་བསྔལ་ངས་སེམས་ནས་མ་བཟོད་པས་བསལ་སར་ཡོང་བ་ཡིན། ཕ་བཟང་། གླང་ཆེན། ཁྱོད་ཤོད་དང་། ཁྱོད་ང་ཚོའི་སྡུག་བསྔལ་སེལ་སར་ཡོང་བ་ཡིན། རྒྱལ་སྲས་ལགས། ཁྱེད་ཀྱིས་ང་ཚོའི་སྡུག་བསྔལ་ཤེས་མ་རེད། ཉིན་མཚན་མེད་པར་ཕོ་བ་ལྟོགས་པའི་སྡུག་བསྔལ་ཅི་འདྲ་ཡིན་པ་ཁྱོད་ཤེས་མ་རེད། ཉལ་ཆས་སྐོགས་གཡོགས་མེད་པར་མཚན་མོ་མལ་ས་ནས་གྲང་འདར་རྒྱག་ན། སྡུག་བསྔལ་ཅི་འདྲ་ཡིན་པ་ཁྱོད་ཤེས་སམ། གཏན་ནས་ཤེས་མ་རེད། རྒྱལ་སྲས་ཁྱེད་རང་ཕོ་བྲང་ནང་ནས་ཁྱེད་རང་གི་མལ་ས་རློན་པ་བྱས་ནས་ཉལ་མྱོང་ངམ། མྱོང་ཡོད་མ་རེད། རྒྱལ་སྲས་ལགས། ད་ཁྱེད་ཀྱིས་ང་ཚོའི་སྡུག་བསྔལ་ཅི་འདྲ་བྱས་ནས་སེལ་ཡིན། ང་ཚོ་ལ་ཁྱེད་ཀྱི་ཟ་འཕྲོ་འདི་དག་གཏན་ནས་མི་དགོས། ང་ཚོ་ཤ་རྒྱགས་པ་ཚོས་ད་དུང་རང་ཤ་མི་གསོད་པའི་ཚད་ལ་གཏན་ནས་སླེབས་མེད། ང་ཚོ་ཚང་མས་རང་རང་ས་ནས་རང་ཁ་གསོ་ཐུབ་རེད། གལ་ཏེ་རྒྱལ་སྲས་ཁྱེད་ཀྱིས་ངོ་མ་ང་ཚོ་ལ་རོགས་བྱེད་འདོད་པ་ཡིན་ན། རྒྱལ་པོའི་ཕོ་བྲང་ནང་གི་དམག་དཔོན་དེ་ལ་ང་ཚོ་ལ་མནར་གཅོད་གཏོང་མ་བཅུག་རོགས། དེ་རེད། རྒྱལ་སྲས་ལགས། ཁྲག་འཐུང་རྒྱུ་ལ་ཁ་གཡར་ནས་དངུལ་སྒོར་ཆུད་ཟོས་གནང་མི་ཆོག་ང་ཚོའི་ཁྱིམ་མི་འོ་ཙམ་ཅིག་ཁྲིད་སོང་། ཁྱེད་ཀྱི་སྦྱིན་པ་འདི་ཙམ་གྱིས་ང་ཚོ་ལ་ཕན་ཅི་ཐོགས་རེད། ཁ་སང་ཁོང་ཚོ་ཡོང་ནས་ངའི་ཚང་གི་མལ་ཆས་དང་བཟའ་བཅའ་ཚང་མ་འཕྲོག་ནས་བུད་སོང་། དོ་དགོང་ངའི་ཨ་མ་མལ་ས་ནང་ལྷུང་ནས་ཚེ་ལས་འདས་སོང་བ་རེད། དེ་འདྲའི་གདུག་རྩུབ་ཅན་གྱི་དམག་དཔོན་ཞིག་ཁོ་དོན་ངོ་མ་སུ་རེད། རྒྱལ་སྲས་ལགས། ཁྱེད་རང་སྐུ་ཁམས་བཟང་། དེ་རིང་ཁྱོད་བཙལ་ས་ཡོང་དོན་ནི། མི་སེར་ཚོས་བཤད་ན། ཕོ་བྲང་ནང་གི་འབྲུ་མཛོད་གཉེར་པས། ཁོ་ཚོ་ལ་བརྙས་བཅོས་བྱེད་ཀྱི་འདུག་ཟེར། དེ་འདྲ་ཨེ་རེད། རྒྱལ་སྲས་ལགས། ངས་དེ་འདྲ་བྱེད་མ་མྱོང་། འབྲུ་རིགས་འདི་འདྲ་མང་པོ་ཞིག་ཁྱེད་གང་ནས་བསྡུ་བ་ཡིན། འདི་ཚང་མ་ཞིང་པའི་ལག་ནས་བསྡུས་པ་ཨེ་རེད། རྒྱལ་སྲས་ལགས། དབུལ་པོ་ཚོའི་ལག་ནས་འཕྲོག་ཡོང་བ་རེད། ཁྱོད་ལས་ཀ་ངོ་མ་ཚད་ལས་བརྒལ་ས་རེད། རྒྱལ་སྲས་ལགས། འབྲུ་རིགས་ཕྱེད་ཀ་རྒྱལ་མཛོད་ལ་ཉར་ཚགས་བྱེད་རྒྱུ་རེད། རྒྱལ་པོ་སུའི་རྒྱལ་མཛོད་རེད། རྒྱལ་པོ་ས་མུ་དའི་རྒྱལ་མཛོད་རེད། ངས་ཁོང་གི་བཀའ་ལག་བསྟར་བྱས་པ་དེ་ཡིན་ལགས། ཁྱོད་རྒྱལ་པོ་ས་མུ་ད་ཡི་བཀའ་ཉན་རྒྱུ་མ་གཏོགས། མང་ཚོགས་ཀྱི་དཀའ་སྡུག་གཏན་ནས་མི་རིག་ཨེ་རེད། ད་ཁྱོད་མགྱོགས་པར་ཁྲིམས་ཆད་བཅད་རྒྱུ་ཡིན། རྒྱལ་སྲས་ལགས། དགོངས་དག་ཞུ། ད་ཕྱིན་ཆད་ངས་འདི་ལྟར་མི་བྱེད་ཐག་ཆོད་ཡིན། རྒྱལ་སྲས་ལགས། ང་ལ་བཟོད་སྒོམ་ཅིག་གནང་རོགས། རྒྱལ་སྲས་ལགས། ཁྱེད་གཟིགས་དང་། དཀོན་མཆོག་གིས་ཁོའི་ཉེས་པ་ལ་ཁྲིམས་ཆད་བཅད་ཡོད། ངེད་གཉིས་ཀྱི་བུ་མོ་དབང་པོ་སྐྱོན་ཅན་དུ་གྱུར་ཡོད། ད་རེས་ཁྱོད་བུ་མོའི་ཁ་ངོ་ལ་བལྟས་ནས། ཁྱོད་ལ་ཁྲིམས་ཆད་མི་གཅོད་རྒྱུ་བྱོས། ད་འབྲུ་རིགས་འདི་ཚོ་ཚང་མ་ཕྱིར་མང་ཚོགས་ལ་སྤྲད་དགོས། ཨོ་ཡ། རྒྱལ་སྲས་ལགས། བཀའ་བཞིན་བརྩི། བཀའ་བཞིན་བརྩི། ད་དུང་དེ་རིང་ཁྱོད་དངོས་སུ་འགྲོ་ནས་བྱིས་པ་ཚང་མ་ལ་ཟ་མ་ཁམ་གང་རེ་སྦྱིན་དགོས། དེ་ཡིན་གཅིག་མིན་གཉིས་སྦྱིན་ཐུབ་དགོས། འདུན་པ། ཁྱེད་འཇིག་རྟེན་གྱི་སྡུག་བསྔལ་རིག་བྱུང་། སྔན་ཆད་ངས་རྒྱུ་ནོར་གྱིས་བདེ་སྐྱིད་བསྐྲུན་ཐུབ་ལ། དཀའ་སྡུག་ཀྱང་སེལ་ཐུབ་རྒྱུ་རེད་དྲན་མྱོང་། ཡིན་ཡང་དོན་དངོས་དེ་འདྲ་ཞིག་མ་རེད། ཡིན་ན་ཡང་དབུལ་པོ་ཚོ་ལ་ཟས་གོས་ཀྱིས་འདང་གི་མེད་ལ། འཚོ་བ་དཀའ་སྡུག་གིས་བསྐྱལ་གི་ཡོད། ཕྱུག་པོ་དང་དམག་དཔོན་ཚོ་ལ་འབྲུ་རིགས་དང་རྒྱུ་ནོར་ཡོད་ནའང་། སྡུག་བསྔལ་ལས་ཐར་ཐུབ་མེད། ད་བསམ་བློ་གཏོང་ན། རྒྱུ་ནོར་གྱིས་སྡུག་བསྔལ་སེལ་ཐབས་མེད་པ་གསལ་པོ་རེད། ད་དུང་། སྐབས་རེ་རྒྱུ་ནོར་གྱིས་སྡུག་བསྔལ་ཁ་སྣོན་བྱེད་ཀྱིན་ཡོད་རེད། སྤུན་ཟླ་ལགས། ཅི་རེད། ཁྱོད་ངོ་དེ་འདྲ་ནག་པོ་རེད་ནས། རྒྱལ་པོ་ལགས། ཤཱཀྱའི་རྒྱལ་པོ་ཟས་གཙང་གི་ཕོ་ཉ་སླེབས་བྱུང་། ཁོ་ལ་ཤོད་ནས། ང་ཁོམ་གྱི་མི་འདུག་སྣེ་ལེན་བྱེད་ཁོམ་མི་འདུག་ཅེས། ལགས་སོ་རྒྱལ་པོ། ཡིན་ཡང་ཁོས་རྒྱལ་པོ་ཟས་གཙང་གིས་ཁྱེད་ལ་སྤྲིངས་པའི་འཕྲིན་ཡིག་ཅིག་ཁྱེར་འདུག་ཅི་བྲིས་འདུག་ཀོ་ས་ལའི་རྒྱལ་པོ་གསལ་རྒྱལ་ལགས། དམག་འཁྲུག་ཕམ་པའི་སྐབས་སུ། ཕྱོགས་གཉིས་ཀ་གྲོས་མཐུན་བྱུང་ཡོད། ཁྱེད་ཀྱིས་ཁས་བླངས་པ་ལྟར། དམག་འཁྲུག་གི་གྱོང་གུད་ལ་འགན་བཞེས་རྒྱུ་མ་བརྗེད་པར་ཞུ། དམག་འཁྲུག་གི་འགྲོ་གྲོན་ཡོད་ཚད་ཁྱོད་ཀྱིས་འགན་ལེན་ནས། ད་ཕྱིན་ཆད་ང་ཚོ་ལ་ངོ་རྒོལ་མི་བྱེད་པར་དམ་བཅའ་ཁས་ལེན་བྱེད་དགོས། རྒྱལ་པོ་ཟས་གཙང་ལགས། དོན་དག་དེ་ངས་ཁས་ལེན་བྱེད་ཆོག་ ང་ཚོ་ཤ་རྒྱགས་པ་ཚོས་ཁྱེད་ཀྱིས་ཁས་བླངས་པ་དེ་ལག་བསྟར་བྱ་རྒྱུ་དགོས་ཡོད། ཁྱེད་ཀྱིས་འཕྲིན་ལན་བསྐུར་རྒྱུ་མ་བརྗེད། ཞེས། ཤཱཀྱའི་རྒྱལ་པོ་ཟས་གཙང་ནས་ཕུལ་འདུག་སྤུན་ཟླ་ལོ། ཁོང་ཚོ་ལ་ལན་དུ་ཀོ་ས་ལ་རྒྱལ་པོ། སྔོན་མ་ཚེ་ལས་འདས་པའི་ཀོ་ས་ལ་ཡང་མྱ་ངན་གྱི་ཁྲོད་ན་གནས་ཡོད། དེའི་ཕྱིར་གལ་ཏེ་ཁས་བླངས་ལག་བསྟར་བྱས་ནས་དམག་འཁྲུག་གི་འགྲོ་གྲོན་ཚབ་ཐུབ་རྒྱུ་མ་རེད་ཀྱི། ལགས་སོ་རྒྱལ་པོ་ལགས། འོན་ཀྱང་ངས་གང་ནུས་ཀྱིས་ཡུན་རིང་མི་འགོར་ནས་གྲོས་ཆིངས་ལྟར་འགྲོ་གྲོན་ཚབ་ངེས་ཡིན་གྱི། ང་ཚོ་ཡང་བསྐྱར་གཡུལ་ས་ནས་ཐུག་དགོས་རྒྱུ་རེད། འདུན་པ་སྡོད་དང་། ཁོ་སུ་རེད། རྒྱལ་སྲས་ལགས། རྣལ་འབྱོར་པ་ཞིག་ཡིན་པ་འདྲ། རྣལ་འབྱོར་པའང་། ངས་ཐེངས་དང་པོ་རིག་པ་ཡིན། གོ་སོང་རྒྱལ་སྲས་ལགས། ཁོ་ཚོ་ཕྱོགས་ངེས་མེད་ལ་འགྲོ་མཁན་རེད། དེས་ན་ཁོང་ལ་ཟ་མ་མཁོ་རྒྱུ་རེད། སྐུ་ཁམས་བཟང་། ང་ཤཱཀྱའི་རྒྱལ་པོ་དོན་གྲུབ་ཡིན། ཟ་མ་འདི་ཁྱེད་ལ་ཕུལ་བ་ཡིན་པས་བཞེས་རོགས་གནང་། རྣལ་འབྱོར་པ་ཁྱེད་ཀྱི་མཚན་ལ་ཅི་ཟེར། ཁྱེད་ཀྱིས་གང་འདོད་ལྟར་བོས་དང་ཆོག་འཕགས་པ། དྲང་སྲོང་། རྣལ་འབྱོར་པ། ཞལ་སྟོང་པ་ཇི་ལྟར་བོས་ཀྱང་ཆོག་པ་རེད། དེས་ན་ཁྱེད་ཀྱི་བཞུགས་གནས་གང་དུ་ཡོད། ང་ལ་ཅིག་གསུངས་ན་ཨེ་ཆོག་འཇིག་རྟེན་འདི་ཡོད་ཚད་ངའི་བཞུགས་གནས་ཡིན། དེ་ནི་མི་ཕལ་བར་མ་གཏོགས་རྣལ་འབྱོར་པ་ལ་གཏན་ནས་མཁོ་མ་རེད། དེས་ན་ཁྱེད་ཀྱིས་འཚོ་བ་ཇི་ལྟར་རོལ་གྱི་ཡོད། ཟ་མ་ཅི་འདྲ་བྱས་ནས་འཚོ་གི་ཡོད། ང་མི་གཞན་གྱི་སྦྱིན་པ་ལ་བརྟེན་ནས་བསྡད་ཡོད། རྒྱུན་དུ་སློང་མོ་བྱས་ན་ངོ་ཚ་གི་མི་འདུག་གམ། ང་རྒྱལ་དང་ངོ་ཚ་ལས་རྒྱལ་མ་ཐུབ་ན། རྣལ་འབྱོར་པ་ལ་ཅི་འདྲ་ཞིག་ནས་འགྱུར་ཐུབ་ཀྱི་རེད། དེ་ནི་གལ་ཏེ། སྦྱིན་པ་གཏོང་མཁན་མེད་དུས། ཅི་འདྲ་བྱེད་ཀྱི་ཡོད། སྦྱིན་པ་གཏོང་མཁན་ཡོད་མེད་ལ་སེམས་ཁྲལ་བྱེད་མི་དགོས། རང་བྱུང་ཁམས་ལ་སེར་སྣ་མེད། དྭངས་གཙང་གི་ཆུ་བོ་གང་ས་ན་ཡོད་ལ། མཁའ་དབུགས་རྒྱུ་སའི་ས་ན་ཤིང་སྡོང་ལ་འབྲས་བུ་ཞིག་ཡོད་པ་རེད། རྣལ་འབྱོར་པ་ཁྱེད་ཀྱིས་དུས་རྒྱུན་ཅི་བྱེད་ཀྱི་ཡོད། གང་ནུས་ཀྱིས་སེམས་ལ་ཚོད་འཛིན་བྱེད་ཀྱིན་ཡོད། ཁྱེད་ཀྱིས་གསལ་པོ་བྱས་ནས་ང་ལ་ཅིག་གསུངས་ན་ཨེ་ཆོག་རང་གི་སེམས་ལ་ཚོད་འཛིན་མ་བྱས་ན། ཧམ་སེམས་དང་ཁོང་ཁྲོ་ཇེ་ཆེ་ལ་འགྲོ་ཡི་ཡོད། དེས་ན་ཁྱེད་རང་གང་ལ་ཕེབས་རྩིས་ཡིན། ང་འགྲོ་མི་ཤེས། ལས་དབང་གིས་ང་ལ་ལམ་སྟོན་གནང་ནས་ངས་ལྷིང་འཇགས་འཚོལ་གྱི་ཡོད། རྒྱལ་སྲས་ལགས། ད་ཁྱེད་ཀྱི་ཟ་མ་དེ་ཕྱི་ལ་ཁྱེར་སོང་། ང་ཁྱོའི་ཟ་མ་མི་དགོས། ཁྱེད་རང་ཁྱེད་ཀྱི་ལམ་དུ་ཕེབས། ང་ཡང་ལམ་དུ་ཆས་རན་སོང་། ངས་ཕྱུག་པོ་རིག་མྱོང་། དབུལ་པོ་རིག་མྱོང་། དབང་ཐང་ལ་སེམས་ཤུགས་ཆེ་བའི་རྒྱལ་རིགས་དང་། ཤེས་ཡོན་གྱིས་ཕྱུག་པའི་བྲམ་ཟེའང་རིག་མྱོང་། ཡིན་ནའང་ཁོའི་མི་ཚེ་འདི་ཇི་ལྟ་ཞིག་ཡིན་ན། ཁོ་ལ་ཅི་ཡང་མེད་ནའང་སེམས་ལ་དགའ་སྤྲོས་ཁེངས་འདུག་ཨ་ཅེ་དཔའ་བོས་དོན་དག་ཅི་བྱུང་བ་ཡིན་ནམ། ཨེ་དཔའ་བོས། ཁྱོད་ཅི་ཞིག་ཡིན། ངས་ཁྱེད་ཚོ་ལ་གཏམ་བཟང་ཞིག་བཤད་རྒྱུ་ཡིན། ངས་བལྟས་ན་ཁྱེད་ཚོ་གཅིག་གིས་ཀྱང་ཚོད་དཔག་བྱེད་ཐུབ་ཀྱི་མ་རེད། ཨ་ནེ་དཔའ་བོས་འགྱོད་པ་བྱས་འདུག་དོན་དག་ཅི་བྱུང་འདུག་དེ་འདྲ་ཞེ་པོ་རྒྱག་ནས་དོན་དག་ཅི་རེད། ངས་ཁྱེད་ཚོ་ལ་གཏམ་བཟང་ཞིག་བཤད་རྒྱུ་ཡིན། ངའི་ཕུ་བོ་ས་མུ་དྲས་འཕྲིན་ཡིག་བསྐུར་འདུག་འདི་ཁོའི་འཕྲིན་ཡིག་རེད། ཁྱེད་ཀྱིས་མགྱོགས་པར་གཟིགས་དང་། གཟིགས་དང་། འཕྲིན་ཡིག་ནང་ལ་ཅི་ཞིག་བྲིས་འདུག་ སྙིང་ཉེ་བའི་ནུ་མོ་དཔའ་བོས། ཐོག་མར་ཕུ་བོ་ངས་ཁྱེད་ལ་འཚམས་འདྲི་ཞུ། ཨེ་ཐུ་ལོ་རྒྱལ་ཁབ་དང་། སེར་སྐྱ་གྲོང་ཁྱེར་གྱི་མཛའ་འབྲེལ་གཏན་འཇགས་ཡོང་བའི་ཆེད་དུ་ངའི་རེ་བ་ཡིན་ན། ང་ཚོས་གྲོས་ཤིག་བྱས་ནས། ཁོའི་སྲས་མོ་ལོ་ཤས་ནས་ནི་ངེད་ཚང་གི་ལྷས་བྱིན་ལ་ཆུང་མ་བྱེད་རྒྱུའི་གྲོས་འགོ་བཏོན་པ་རེད། གལ་ཏེ་རྒྱལ་པོ་ཟས་གཙང་མོས་མཐུན་བྱུང་ན། ང་ཚོས་དངོས་སུ་ངོ་ཐུག་ནས་གྲོས་བསྡུར་བྱེད་བྱས་འདུག་དེ་མེད་ན་ད་དུང་། ཁོས་ཟེར་ན་རྒྱལ་པོ་ཟས་གཙང་ལ་གཉེན་སྟོན་སྐོར་གྱི་ལུགས་སྲོལ་སྐོར་ང་ཚོ་ཚང་མས་གྲོས་ཤིག་བྱེད་དགོས་ཟེར། ངས་ཁྱེད་ཚོའི་ཡིན་ལས་སྒུག་བསྡད་ཡོད་ཟེར། ཨ་ནེ། འདི་ངོ་མ་རྟེན་བཟང་ཞིག་རེད། ཨེ་ཐི་ལི་སྲས་མོ་ངས་རིག་མྱོང་། ངོ་མ་བུ་མོ་མཛེས་མ་ཞིག་རེད། གཅེན་པོ་ཁོང་གཉིས་ཤིན་ཏུ་མཛའ་བརྩེ་རེད། ངས་སློབ་དཔོན་ལ་ཁོང་གཉིས་ཀྱི་ལོ་ཤས་མཐུན་མིན་ལ་ལྟར་བཅུག་པ་ཡིན། སློབ་དཔོན་གྱིས་ཅི་གསུངས་ཡོད་ཁྱེད་ཚོས་ཨེ་ཤེས། ཁོང་གི་གཉེན་སྟོན་འདི་བྱ་བ་ལམ་དུ་འགྲོ་ཟེར། དཔའ་བོས། ད་གཉེན་སྟོན་འདི་དང་ལེན་བྱེད་རྒྱུ་གྱིས། ངས་ཤཱཀྱའི་གྲོས་ཚོགས་ཀྱི་སྟེང་ནས་ཁྱབ་བསྒྲགས་བྱེད་ཆོག་དེ་ཡིན་དུས་ཁྱིམ་རྒྱུད་ཀྱི་གྲངས་འཛིན་མའི་བྱིས་པའི་བྱེད་སྟངས་དང་། ལྷས་བྱིན་གྱི་གཉེན་སྟོན་གཉིས་ཀས། དགའ་སྟོན་རིམ་པ་ལྟར་བྱེད་དགོས་རྒྱུ་རེད། ཨ་ཅེ་དཔའ་བོས་ཁྱོད་ལ་རྟེན་འབྲེལ་ཞུ། ཨོ་རེད་དཔའ་བོས། རྒྱ་དཔོན་ལགས། ཡ་ཡ། འདི་ཡིན་རུང་། ཡ། ཨོ་ཡ། ཚང་མས་བཀའ་དྲིན་ཡ་རྒྱ་དཔོན་རྟེན་འབྲེལ་ཞུ། རྟེན་འབྲེལ་ཞུ། ཡ་ཁྱེད་གཅིག་ཡིན། འདི་ང་ལ་མཚོན་ན་ཡང་ངོ་མ་གཏམ་བཟང་ཞིག་རེད། ད་ང་ལ་གྲོགས་མོ་གསར་པ་ཞིག་སླེབས་རན་རེད། རེད། རེད། ད་ཕོ་བྲང་ནང་ཤིན་ཏུ་སྐྱིད་ཀྱི་རེད། ཁྱེད་ཚོས་ཀྱང་ཀ་ར་བཞིན་དུ། ཨོ་རེད། ང་ཚོས་ད་རུང་ཨ་ཅེ་བདུད་རྩི་མ་ལའང་གཉེན་སྟོན་དེ་ལ་གདན་ཞུ་བྱེད་ཀྱི་རེད། སྲུ་མོ་དཔའ་བོས་ཁྱེད་ཀྱིས་ང་ཚོ་ལ་དཀའ་ཚེགས་ཟ་རུ་བཅུག་ནས། ང་ཚོས་ད་དུང་མག་པ་རྒྱལ་སྲས་ལྷས་བྱིན་གཅིག་པུ་རྒྱབ་ན་ལོངས་བཅུག་འདུག་དེ་སྲུ་མོ་ཁྱེད་རྒྱབ་ན་ལོག་མ་རེད། ཨོ། ཡ་ང་འགྲོ་ནས་དངོས་སུ་ངས་ཁོ་ལ་བལྟས་ཆོག་ལྷས་བྱིན་ཁྱེད་ལ་རྟེན་འབྲེལ་ཞུ། ཁོ་བུ་རམ་ཞིག་ཟོ་དང་། མ་ཡོང་། ངས་ཟ་འདོད་ཀྱི་མི་འདུག་གཅེན་པོ། ཡ་ཁྱེད་མགྱོགས་པ་ཟོ། ཀ་ར་འདི་འདྲ་དུས་རྒྱུན་ཟ་ཆེད་ཡོད་མ་རེད། ལྷས་བྱིན་ཅིག་ཟོ་དང་། མ་ཡོང་དེ་འདྲ་མ་བྱེད། ཡ། ངས་ཟ་འདོད་མི་འདུག་ཟེར་བ་ཁྱོད་མི་གོ་རེད། ཅིག་ཟོ་དང་། ཡ། ཅིག་ཟོ་ཡ། མ་ཡོང་། ལྷས་བྱིན། རྒྱལ་སྲས་ལགས། ཁྱོད་ཀྱིས་འདི་ཅི་ཞིག་ཡིན། ལྷས་བྱིན། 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 ངས་ཁྱེད་ལ་དྲི། ཁྱེད་སུ་ཡིན་དྲན་གྱི་ཡིན། ལྷས་བྱིན། ཁྱེད་ཚང་མའི་སྔུན་ནས་ང་ལ་དེ་འདྲ་བཤད་ན་ཡག་པོ་ཡོད་ཨེ་རེད། ཕོ་བྲང་ནང་དུ་ང་ལ་དེ་ལྟར་བྱེད་ཕོད་མཁན་མེད། ཁྱེད་ངའི་བུ་རེད། ཁྱེད་ཤེས་དང་། ཁྱེད་ཤེས་ཡ། ངས་གཉེན་སྒྲིག་རྒྱུ་མེད། ཧུམ། ཁྱེད་ཤེས་དང་། ཁྱེད་ཅི་ལ་གཉེན་སྒྲིག་མི་འཐད་རེད། ཨེ་ཐོ་ལ་རྒྱལ་ཁབ་ནི་རྒྱལ་ཁབ་ཆེན་པོ་ཞིག་རེད། ཤཱཀྱའི་རིགས་ཀྱིས་ཀྱང་བརྩི་བཀུར་བྱེད་དགོས་ས་ཞིག་ཡིན། རྒྱལ་པོ་ཁོང་ལ་སྲས་མོ་ལོ་ཤས་ནི་གཅིག་པུ་མ་གཏོགས་མེད། མོ་མཛེས་མ་ཞིག་ཀྱང་ཡིན། ལྷས་བྱིན། ཁྱེད་ཅི་ལ་གཉེན་སྒྲིག་རྒྱུ་ལ་མོས་མཐུན་མེད་པ་རེད། མ་ཡིན་ལོ། ཁྱོད་གཏན་ནས་ཧ་གོ་གི་མི་འདུག་ཁྱེད་ཤེས་གསལ་ཡིན། ངས་གཉེན་སྒྲིག་བྱེད་འདོད་མི་འདུག་ལྷས་བྱིན། ཁྱོད་ཅི་ལ་གཉེན་སྒྲིག་མི་འདོད་རེད། འདི་འདྲའི་གཉེན་སྟོན་ཡག་པོ་ཞིག་ཁྱོད་ཅི་ཕྱིར་མི་འདོད་པ་རེད། ཁྱོད་ལ་རྒྱུ་མཚན་ཞིག་བཤད་རྒྱུ་ལོས་ཡོད། ཡོད། ལྷས་བྱིན། དེ་ན་ཁྱེད་མགྱོགས་པ་བཤད་དོ། རྒྱུ་མཚན། རྒྱུ་མཚན་ངའི་སེམས་ནང་གྲངས་འཛིན་མ་བརྗེད་ཐུབ་ཀྱི་མི་འདུག་ངའི་སེམས་ནང་བརྗེད་རྒྱུ་གྲངས་འཛིན་མ་ཡིན། ངའི་སེམས་ན་གྲངས་འཛིན་མ་ཡོད། ངའི་སེམས་ན་ཡོད་རྒྱུ་གྲངས་འཛིན་མ་ཡིན། ལྷས་བྱིན། ཁྱེད་སྨྱོ་ཚར་རེད། ཁྱེད་ཁྱོད་རང་གིས་ཅི་ཞིག་བཤད་པ་ཡང་ཤེས་ཀྱི་མི་འདུག་མོ་ཁྱོད་གཅུང་པོ་རྒྱལ་པོ་དོན་གྲུབ་ཀྱི་ཆུང་མ་རེད། མོ་ལ་ད་ངའང་ཆགས་ཚར་རེད། ཡ། ང་ཆགས་ཡོད་ན་ཅི་རེད་མ་ཡོང་། གང་ལྟར་ངའི་སེམས་ན་མོ་ཡོད། མ་ཡོང་ཁྱོད་ལྟོས་སྡོད། ནམ་ཞིག་ལ་མོ་ང་ལ་དབང་ཐག་ཆོད་ཡིན། ཁྱེད་སྐད་ཆ་དེ་འདྲ་བཤད་དུས་ངོ་ཚ་བཞིན་མི་འདུག་གམ་ལྷས་བྱིན། གཅེས་ཕྲུག་ ངས་སེམས་ཁ་གང་རེ་གང་རེ་བྱས་ནས་ཁྱེད་གསོ་སྐྱོང་བྱས་པ་ཡིན། ད་ཁྱེད་གཞན་གྱི་ཆུང་མའི་སྟེང་ལ་སེམས་འཁོར་ན་ད་ཅི་ཕན་རེད་ཨ། ལྷས་བྱིན། ཁྱོས་ང་ལ་ཉོན་དང་། ཁྱོད་སེམས་རྒྱལ་པོའི་གོ་གནས་ལ་འཁོར་ན་འགྲིག་པ་ལས། རྒྱལ་པོ་དོན་གྲུབ་ཀྱི་ཆུང་མའི་སྟེང་ལ་འཁོར་ན་འགྲིག་རྒྱུ་རེད་དམ། ཁྱོས་བསམ་བློ་གཏོང་ཡག་གྱིས་དང་། འབྲོག་མི་སེར་པོའི་དོན་དག་དེ་སེམས་ལ་འཁོར་ན་སྙིང་པོ་ཡོད་མ་རེད། ད་ལྟ་ངའི་བསམ་ཚུལ་འདི་ཚང་མ། ཁྱེད་ཀྱིས་ང་ལ་བསླབས་པ་རེད། འདི་ཁྱེད་གཉིས་ཀྱིས་ང་ལ་གནང་བའི་བསླབ་བྱ་རེད། རྒྱལ་པོ་དོན་གྲུབ་ཀྱིས་ཡོད་ཚད་ལ་དབང་དགོས་ཟེར་མཁན་ཁྱོད་རེད། ཁྱོད་རེད། ཡིན་ན་ཡང་། ད་ང་ལ་གྲགས་འཛིན་མ་མ་གཏོགས་ཅི་ཡང་མི་དགོས། ཡིན་ཡང་ད་སྐབས། ཁྱེད་གཉིས་ཀྱིས་ཀྱང་། ཁྱེད་གཉིས་ཀྱིས་ཀྱང་ང་ལ་བཀག་འགོག་བྱེད་ཀྱི་འདུག་ང་ལ་རྒྱལ་པོའི་གོ་གནས་མི་དགོས། ང་ལ་གྲགས་འཛིན་མ་དགོས། གྲགས་འཛིན་མ་མ་གཏོགས་ང་ལ་ཅི་ཡང་མི་དགོས། ལྷས་བྱིན། དཔའ་བོས། ད་མགྱོགས་པ་ང་ཚོས་ཐབས་ཤེས་སྣ་ཚོགས་ཀྱིས་ཁོ་ལ་གཉེན་སྒྲིག་བཅུག་ན་མ་གཏོགས། དེ་མིན་ན་ཁོས་ངོ་མ་ཟིང་ཆ་སློང་རྒྱུ་རེད་འདུག་མགྱོགས་པ་རྒྱལ་པོ་ས་བུ་ད་ལ་འཕྲིན་ལན་སྐུར། མགྱོགས་པ་འཕྲིན་ལན་སྐུར། བསྡད་རེད། ང་རྒྱགས་ཚར་འདུག་ཡ། གྲགས་འཛིན་མ། གྲགས་འཛིན་མ་ཅི་རེད་ཁྱེད། གྲགས་འཛིན་མ། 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 ཁྱོད་ཅི་རྫུན་བཤད་ཡིན། རྒྱལ་སྲས་ལགས། ཁྱེད་ཀྱིས་ངེད་གཉིས་བྱིས་པ་འདི་སུ་ལ་རིག་ཡོད་མེད་ལ། བསམ་བློ་གཏོང་ཨེ་མྱོང་། ཁྱོས་བལྟས་ན་སུ་ལ་རིག་ཡོད་ཀྱི་རེད། ཁྱོས་ང་ལ་ཤོད་དང་། བུ་ཡིན་ནམ། བུ་མོ་ཞིག་ཡིན་ནམ། བུ་བུ་མོ་ཅི་ཡིན་ན་ཁྱད་པར་མེད། བདེ་འཇགས་ངང་སྐྱེ་ཐུབ་ན་འགྲིག་ཡོད། ད་ཁྱེད་རང་གང་ལ་ཕེབས་རྩིས་ཡོད། ང་འགྲོ་མི་ཤེས། ལས་དབང་གིས་ང་ལ་ལམ་སྟོན་གནང་ནས་ངས་ལྷས་ལྗང་འཚོལ་གྱི་ཡོད། ཨ་ཅེ་བདུད་རྩི་མ། ཁྱེད་ཀྱིས་ལམ་ནས་དཀའ་ངལ་མྱོང་སོང་། བདེ་སྐྱིད་ལྡན་པའི་ལམ་འདི་ནས་དཀའ་ལས་ཅི་ཞིག་མྱོང་གི་རེད། ངས་ལམ་ནས་ཚ་བོ་མ་གཏོགས། བསམ་བློ་གཞན་གང་ཡང་གཏོང་ཁོམ་མ་བྱུང་། ཨོ་རེད། ཨ་ཅེ་བདུད་རྩི་མ། ད་ཡུན་རིང་མི་འགོར་བར་ངེད་གཉིས་ཀྱང་ཨ་ཕྱི་ལ་འགྱུར་རྒྱུ་རེད། ཁོ་རེ་ཚོ། མོ་ལ་བལྟས་དང་། ངས་ཁྱེད་གཉིས་སྒྲིག་ལས་ན་མོ་ངོ་ཚ་གི་རེད། ད་གཉིས་སྒྲིག་ནས་ཡུན་རིང་མི་འགོར་བར་ང་འུ་ཆགས་ཚར་སྲིད། མི་གོ། ད་ཁྱེད་ཁ་རོག་བསྡད་དང་། ཡ། ནང་ལ་ཕེབས། དཔའ་བོས། ད་ནང་ལ་འགྲོ། ཡང་ན་ཁྱེད་འདི་ནས་རྒྱལ་པོ་སྒུག་ཨེ། ངས་འདི་ནས་ངའི་ཕུ་བོ་སྒུག་འདུག་ཡིན། ཁྱེད་འདི་ནས་ལྷས་བྱིན་གྱི་གཉེན་སྟོན་ལ་གྲོས་བྱེད་ས་འོང་གི་ཡིན་རེད། ད་ངས་སྒུག་འདུག་ཆོག་ལྷས་བྱིན་གྱི་གཉེན་སྟོན་བྱེད་རྒྱུ་ཡིན་ནོ། རེད། ཨ་ཅེ་བདུད་རྩི་མ། ཁྱོད་གློ་བུར་དུ་འདི་ན་འབད་དོན། གྲགས་འཛིན་མའི་བྱིས་པའི་བཤད་སྟོན་གཅིག་པུ་མིན། ད་རུང་ལྷས་བྱིན་གྱི་གཉེན་སྟོན་ཡང་བྱེད་དགོས་རེད། ནུ་མོ་དཔའ་བོས་ཁྱེད་ལ་རྟེན་འབྲེལ་ཞུ། ཁྱེད་ཚོའི་མནའ་མ་དེ་རྒྱལ་པོ་སུ་ཞིག་གི་སྲས་མོ་རེད། ཨོ། མནའ་མ་དེ་ནི། ཨེ་ཐོ་ལི་རྒྱལ་པོ་ས་མི་དེའི་སྲས་མོ་ལོ་ཤས་གཉིས་རེད། གོ་བ་ལྟར་ན་མོ་མཛེས་མ་ཞིག་ཡོད་རེད་ཟེར་གི་འདུག་ངེད་ཚོ་གི་རྒྱལ་སྲས་ལེན་ཤིང་ཡང་ཕོ་གསར་ཉམས་ལྡན་ཞིག་ཡིན། ཨ་ཅེ་དཔའ་བོས། ཁྱོའི་ཕོ་བོ་གྲོས་ཚོགས་གྲོལ་ཚར་དུས་མ་གཏོགས་ཡོང་གི་མ་རེད། ད་རུང་ཅུང་འགོར་རྒྱུ་རེད། ངས་འདི་ནས་ཁོ་སྒུག་འདུག་ཡིན། རྒྱལ་མོ་ལགས། ཁྱེད་ཀྱིས་ང་ལ་འདི་ནས་ཁོ་སྒུག་བཅུག་རོགས། ཁྱེད་ཚོ་ནང་ལ་ཕེབས་དང་། ཁོ་ཐོན་འོང་ན། འོ་ཡ། དེ་ནས་ཁྱོད་འདི་ན་སྒུག་བཞུགས་ཀྱིས། ཁོ་སླེབས་འོང་ན་ང་ཚོ་བརྡ་རྒྱོབ་ཤོག་དང་། ང་ཚོ་ཚང་མ་ཁོ་བསུ་ས་འོང་ཆོག་འོ་ཡ། ཡ་ཨ་ཅེ་ད་ནང་ལ་འགྲོ། ཡ་རྒྱལ་པོ་ལགས་སྐུ་ཁམས་བཟང་། ཡ། ཁྱེད་རང་སེར་སྐྱ་གྲོང་ཁྱེར་དུ་ཕེབས་པར་དགའ་བསུ་ཞུ། འདི་ནས་ཕེབས། ཡ་ཡ་ཡ། རྒྱལ་པོས་འདི་ལྟར་ཟེར། ཁྱེད་ལ་རྒྱལ་སྲས་ལྷས་བྱིན་གྱི་གཉེན་དང་འཕྲིན་ཡིག་ཅིག་འབྱོར་བྱུང་ངམ། འབྱོར་བྱུང་ལགས་རྒྱལ་པོ་ས་མི་ཏ། ཁོང་གཉིས་ཀྱི་ལོ་ཤས་དང་འབྱུང་སྐར་ཡང་ཧ་ཅང་མཐུན་གྱི་འདུག་ད་ཁྱེད་ཕེབས་ནས་རྒྱལ་པོ་དང་གཉེན་སྟོན་གྱི་སྐོར་ནས་གྲོས་བྱེད་རྒྱུ་དགོས་ཡོད། ཡ། ད་གྲོས་ཚོགས་ཚོགས་ལ་ཉེ་འདུག་ད་འགྲོ་ནས་རྒྱལ་པོ་ཟས་གཙང་ལ་གཉེན་སྟོན་གྱི་སྐོར་ནས་གྲོས་ཤིག་བྱེད། ཡ་རེད། འདི་ནས་ཕེབས། ང་ཚོ་མཉམ་དུ་གྲོས་བྱེད་རྒྱུ་བྱེད། ཡ་ཕེབས། རྒྱལ་པོ་ཟས་གཙང་ཁྲི་ལོ་བཞུགས། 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 ཐེངས་སྔོན་མའི་གྲོས་ཚོགས་ཀྱི་ཐག་བཅད་ལྟར། ང་ཚོ་ཕོ་ཉ་མངགས་ནས་རྒྱལ་པོ་གསལ་རྒྱལ་ལ་འཕྲིན་ཡིག་བསྐུར་ནས། ཁོ་ལ་དམག་འཁྲུག་གི་འགྲོ་གྲོན་འགན་ལེན་རྒྱུའི་རེ་བ་ཞུས་པ་ཡིན། ཡིན་ཡང་། རྒྱལ་པོ་གསལ་རྒྱལ་གྱིས། ཞིང་ཐང་རྒྱག་རྒྱུ་ལ་དང་ལེན་བྱས་མི་འདུག་ཁོས་གྲོས་དོན་སྣང་མེད་དུ་བཞག་པ་རེད། ངོ་མ་ངོ་ཚ་མེད་པའི་མི་ཞིག་རེད། དེས་ན་ད་གནས་ཚུལ་འདི་ཚང་མ་ང་ཚོས་ལྐོག་ཟ་ལ་རྒྱལ་པོ་ལ་ཞུས་ན་དགའ་རེད། ང་ཚོ་ལ་ད་དུང་གཏམ་ངན་ཞིག་འབྱོར་ཡོད། ཀོ་ས་ལའི་རྒྱལ་པོ་སྔོན་མ་སྐུ་གཤེགས་ཚར་འདུག་དེ་འདྲ་ཡིན་ན། ད་གསལ་རྒྱལ་ལ་བཀག་འགོག་བྱེད་ཐུབ་མཁན་ཞིག་མེད་རེད། རྒྱལ་པོ་ལགས། ད་ང་ཚོས་གསལ་རྒྱལ་ལ་ཡིད་ཆེས་བྱེད་རྒྱུ་ཡོད་ས་མ་རེད། རྒྱལ་པོ་ལགས། ང་ཚོས་ཁྱེད་ལ་གཡུལ་ས་ནས་རྒྱུ་དངོས་སློང་ན་དགའ་རེད། ཡང་མིན་ན་ཁོ་འཛིན་བཟུང་བྱེད་དགོས་བཤད་མྱོང་། ཡིན་ཡང་ཁྱེད་ཀྱིས་ང་ཚོའི་སྐད་ཆ་མ་ཉན་པ་རེད། ང་ཚོས་ཁྱེད་ལ་ཡིད་ཆེས་དང་རྒྱབ་སྐྱོར་བྱས་ནས་བསྐྱར་དུ་འདེམས་བསྐོ་བྱས་པ་ཡིན། ཡིན་ཡང་ཁྱེད་ཀྱིས་ང་རྒྱལ་གྱིས། ད་ང་ཚོའི་རྒྱལ་མཛོད་སྟོང་པ་ལུས་ཡོད་པ་འདི་རེད། རྒྱལ་པོ་ལགས་ཁྱེད་ཀྱིས་ཤོད་དང་། ད་ང་ཚོས་ཅི་འདྲ་བྱས་ན་དགའ་རེད། དེས་མ་ཚད། རྒྱལ་པོ་དོན་གྲུབ་ཀྱིས་ད་དུང་ང་ཚོ་ལ་མང་ཚོགས་ཀྱི་ལག་ནས་ཁྲལ་བསྡུ་རུ་འཇུག་གི་མི་འདུག་ཡ་ཚང་མས་ཤོད་དང་འདི་ཅི་ཞིག་རེད། ངས་ཅི་ཞིག་བཀག་འགོག་བྱས་པ་རེད། ཁྱེད་རང་རྒྱལ་པོ་ཞིག་རེད། ཁྱེད་རང་གི་འབངས་མི་ལ་མནར་གཅོད་བཏང་ན་འགྲིག་རྒྱུ་རེད། མང་ཚོགས་ཀྱི་ལག་ནས་ཁྲལ་བསྡུ་བ་ནི་རྒྱལ་པོའི་དབང་ཆ་ཡིན། དེ་མནར་གཅོད་མ་རེད། ཁྱེད་དམག་འཁྲུག་གི་རྗེས་ནས་དཔྱ་ཁྲལ་ལྷག་མ་བསྡུ་ན། དེ་དབང་ཆ་མ་རེད། དེ་མནར་གཅོད་གཏོང་བ་རེད། ཡ་ཡ། འདི་ཚང་མ་ངས་མནར་གཅོད་གཏོང་བ་ཡིན་ཆོག་གི། དེས་ན་དོན་དག་འདི་སུས་འགན་འཁུར་དགོས་རེད། ངོ་མ་བཤད་ན་རྒྱལ་སྲས་ཁྱོད་འགན་འདི་འཁུར་དགོས་པ་རེད། ཨ་རོ། རྒྱལ་པོ་ས་མི་ཏ། རྒྱལ་པོ་ལགས་དགོངས་དག་ཞུ། སྔོན་མ་རྒྱལ་པོ་ལེགས་པར་རབ་གསལ་གྱིས། ང་ཚོས་ཀོ་ས་ལའི་དབང་གཞུང་དང་ལེན་བྱེད་རྒྱུ་ལ་བསམ་འཆར་བཏོན་པ་རེད། ཡིན་ཡང་ཁྱེད་ཀྱིས་མོས་མཐུན་མ་བྱས་པ་རེད། ད་ཤཱཀྱའི་མངའ་ཁོངས་ཡོངས་རྫོགས་ཁྱེད་ཀྱི་ནོར་འཁྲུལ་ལ་བརྟེན་ནས་དཀའ་སྡུག་མྱོང་གི་ཡོད་རེད། གལ་ཏེ་གསལ་རྒྱལ་གྱིས་ཡང་བསྐྱར་དམག་དྲངས་ཚེ། ད་ང་ཚོས་ཅི་འདྲ་བྱེད་དགོས་རེད། ང་ཚོ་ལ་སྒོར་མོ་མེད་ན། ལྕགས་རིགས་ཉོས་ནས་མཚོན་ཆ་ཅི་འདྲ་ཞིག་བཟོ་དགོས་རེད། ཁྱེད་ཀྱིས་དེ་ལ་ཁ་གཡར་ནས་རང་གི་མང་ཚོགས་ཀྱི་རྒྱུ་ནོར་འཕྲོག་ནས་མནར་གཅོད་གཏོང་ན། དེ་འགྲིག་རྒྱུ་མ་རེད། ཁྱོད་རྫུན་མ་བཤད། ངས་དངོས་སུ་རིག་པ་ཡིན། ཁྱོད་དམག་མི་ཚོས་དད་མེད་ལ། ཚོང་པ་ཚོ་ལ་གཅར་རྡུང་བྱེད་ཀྱི་འདུག་དེ་འགྲིག་རེད། ཁྱོད་དམག་དཔོན་གྱིས། རྒྱལ་སྲས་ལགས། དམིགས་བསལ་གྱི་སྐབས་སུ་ང་ཚོས་སྔོན་ལ་དམག་འཁྲུག་བྱེད་རྒྱུ་གྲ་སྒྲིག་གང་ལེགས་མ་བྱས་ན། རྗེས་ནས་བྲན་གཡོག་ཏུ་གྱུར་ན་ཅི་བྱེད་ཡིན། ཁྱོད་མང་ཚོགས་རྣམས་སྔ་མོ་ནས་སྲིད་ཇུས་ངན་པའི་བྲན་གཡོག་ཏུ་གྱུར་འདུག་དེ་ཁྱོས་ཨེ་ཤེས། རྒྱལ་སྲས་ལགས། ཁྱོད་སྐད་ཆ་དེ་ཚད་ལས་བརྒལ་སོང་། ཁྱོད་བརྗེད་དུ་མ་འཇུག་དེ་ངའི་རྒྱལ་ས་རེད། ཁྱེད་གསལ་པོ་སེམས་ལ་ཟུངས། ཁྱོད་རྒྱལ་ས། ང་ཚོ་ཤཱཀྱའི་མངའ་ཁོངས་ཀྱི་ཆ་ཤས་ཤིག་རེད། ཁྱེད་ད་དུང་གང་བདེ་ཞིག་དྲན་ཡས་རེད། རྒྱལ་སྲས། དྲང་པོ་བཤད་ན་ནོར་འཁྲུལ་ལས་མཁན་ཡོད་ཚད་དེ་ངའི་ཁྱོད་རེད། གསལ་རྒྱལ་ལ་ཞི་བདེའི་གྲོགས་ཤིག་འཇོག་མཁན་ཁྱོད་རེད། ཁྱོད་རྒྱལ་རིགས་ཤིག་རེད། ཡིན་ཡང་རྒྱལ་རིགས་ཀྱི་བྱ་སྤྱོད་ལས་རྒྱལ་པོ་ས་མི་ཏ། ཁྱོད་མདུན་ན་ཡོད་པ་འདི་མ་འོངས་པའི་ཤཱཀྱའི་རྒྱལ་པོ་ཡིན་པ་ཁྱོད་བརྗེད་དུ་མ་འཇུག་ མ་འོངས་པའི་ཤཱཀྱའི་རྒྱལ་པོ་ཁོའི་རྐྱེན་གྱིས། དོན་མེད་དུ་ང་ཚོའི་ལག་ནས་རྒྱལ་ཁ་ཐོབ་ཐུབ་པའི་དམག་འཁྲུག་ཅིག་ཤོར་སོང་བ་རེད། ང་གཅིག་པུ་མ་རེད། ཚང་མས་ཟེར་ན་གསལ་པོ་རེད། རྒྱལ་པོ་ས་མུ་དྲ། ད་རན་སོང་། ང་རྒྱལ་པོ་ས་མུ་དྲས། འདི་ནས་རྒྱལ་པོ་དོན་གྲུབ་ལ་གསལ་བཤད་ཅིག་བྱེད་དགོས། རང་རྒྱལ་གྱི་ས་མཚམས་ནས་གང་འདོད་ལས་ན་མི་ཆོག་རང་རྒྱལ་གྱི་སྲིད་དོན་ལ་ཐེ་གཏོགས་བྱེད་མི་ཆོག་དེ་ལྟར་མ་བྱས་ན། རྒྱལ་པོ་ས་མུ་དྲ། ད་ཁྱོད་འགྱོད་པ་ཕྱི་སོང་། ཁྱོད་ད་དུང་ཧམ་བཤད་རྒྱག་བསམ་ན། ངས་གྲོས་ཚོགས་ལ་ཁ་ཡང་མི་བྱེད་ཐག་ཆོད་ཡིན། རྒྱལ་པོ་ལགས། ངོ་ཚ་འདི་ངས་ནམ་ཡང་བརྗེད་མི་སྲིད། ངས་དེ་རིང་ཁ་ཚོན་བཅད་ནས་བཤད། ཁྱེད་གཉིས་ཀ་ཤཱཀྱའི་རྒྱལ་ཁབ་ཀྱི་ཉེས་ཅན་གཉིས་རེད། དེ་ཁྱེད་གཉིས་ཀྱིས་ཤེས་དགོས། ཁྱེད་གཉིས་ཀྱིས་ཤཱཀྱའི་རྒྱལ་ཁབ་ལ་བཞག་པའི་ནག་ཉེས་འདི་དག་ལ་ངེས་པར་དུ་ཞིབ་ཚགས་རྒྱག་དགོས། ངོ་མ་བཙོག་པ། ད་ནི་བྱ་བ་བཙོག་པ་དེ་ཅི་བྱེད་རེད། ངོ་མ་ད་ཅི་བྱེད་རེད། ལོ་རེད། འདི་ཁྲིམས་ར་མ་རེད། འདི་ཤཱཀྱའི་གྲོས་ཚོགས་ཡིན། མི་སུ་ཡིན་ན་རང་གི་ལྟ་ཚུལ་བཤད་པའི་དབང་ཆ་ཡོད་དགོས། གོ་གནས་མཐོ་དམན་གྱི་ཚད་བཀག་བྱས་ན་དེ་གཏན་ནས་འགྲིག་མ་རེད། རྒྱལ་པོ་ལགས། རྒྱལ་པོ་ས་མུ་དྲ་གིས་སྐད་ཆ་བཤད་རྒྱུ་ནོར་སོང་ཡང་། ཡིན་ན་ཡང་ཁོའི་ལྷག་བསམ་གཙང་མ་རེད། རྒྱལ་པོ་ལགས། ཁྱེད་ཀྱིས་ངེས་པར་དུ་ཐག་གཅོད་བྱེད་ས་ཞིག་གཏན་འཁེལ་བྱེད་དགོས། དེ་མིན་ན། ལུགས་མཐུན་གྱི་ཁྲིམས་སྲོལ་ལྟར། ཁྱེད་ཀྱི་ཚབ་ཏུ། ང་ཚོ་དཀའ་ཁག་ལས་ཐར་ཐབས་བྱེད་ཐུབ་པའི་མི་ཞིག་གདམ་བསྐོ་བྱེད་དགོས་ཀྱི་རེད། གལ་ཏེ་ཤཱཀྱའི་རིགས་ཀྱི་ཆོག་མཆན་ཡོད་ན། ང་ལ་ཐག་གཅོད་བྱེད་ཐབས་ཤིག་ཡོད། རྒྱལ་པོ་ལགས། རྒྱལ་སྲས། ཁྱོད་ཤོད་དང་། ངས་བལྟས་ན་ང་ཚོས་ཆུ་བོ་རོ་ཤིན་ནས་བརྒལ་བའི་ཟམ་པ་ཞིག་ལས་ན་དགའ་ས་རེད། ཟམ་པ་ཡིན་ན་བྱང་ཕྱོགས་ཀྱི་ཚོང་ལམ་སྟབས་བདེ་བསྐྲུན་ཐུབ་པ་རེད། དེ་ལ་ཕན་ཐོགས་ཅི་ཡོད་རེད། དེ་བྱས་ན་ཀོ་ས་ལས་བཟུང་བའི་ལམ་དེ་གཏོད་ཐུབ་པ་མ་ཟད། ད་དུང་མ་ག་དྷ་དང་ཐུན་མོང་གི་སྤྱི་ཕྱོགས་རེད། དེ་ཡིན་ན་ཅི་འདྲ་རེད། མ་ག་དྷ་དང་། ཟེར་ཡིན། དེ་འདྲ་བྱས་ན་ཉིན་འགའི་ལམ་ཐག་ཇེ་ཐུང་གཏོང་ཐུབ་ཡོད། ད་རུང་ཚོང་པ་ཚོས་དུས་ཚོད་དམ་འཛིན་བྱེད་ཐུབ་པ་དང་། ང་ཚོའི་རྒྱལ་ཁབ་ལའང་ཡོང་འབབ་མང་པོ་ཐོབ་རྒྱུ་ཡོད་རེད། དེ་ཅི་འདྲ་བྱས་ནས། ང་ཚོས་ཟམ་པའི་སྟེང་ནས་འགྲོ་མཁན་དག་ལ་ཁྲལ་བསྡུ་ཆོག་ལ། ད་དུང་མ་ག་དྷ་ནས་ཀྱང་ཁྲལ་བསྡུ་ཆོག་དེ་བྱས་ན་ཡོང་འབབ་མེད་པ་ལ་སེམས་ཁུར་བྱེད་མི་དགོས། དེས་མ་ཟད། ང་ཚོ་ལ་ད་དུང་ཁེ་ཕན་གཞན་པ་ཞིག་ཀྱང་ཡོད་རེད། ཡ། ད་དུང་ཁེ་ཕན་ཅི་ཞིག་ཡོད་རེད། དེ་འདྲ་བྱས་ན་ཕྱིན་ཆད་གསལ་རྒྱལ་གྱིས་ངོ་རྒོལ་བྱེད་རྒྱུ་ལ་སྐྲག་མི་དགོས། མ་ག་དྷའི་རྒྱལ་པོ། གཟུགས་ཅན་སྙིང་པོ། ང་ཚོའི་ཕྱོགས་ནས་ལངས་རྒྱུ་གཏན་འཁེལ་རེད། ད་དུང་ཁོ། གསལ་རྒྱལ་གྱི་སྦྱིན་བདག་ཡིན་པས། གསལ་རྒྱལ་གྱིས་ཁོ་ལ་ཕོག་ཐུག་གཏོང་ཕོད་མ་རེད། རྒྱལ་པོ་ལགས། རྒྱལ་སྲས་ཀྱི་བསམ་འཆར་དེ་ངོ་མ་ཡག་པོ་འདུག་དེ་རེད། རྒྱལ་པོ་ལགས། ང་ཚོ་རྒྱལ་སྲས་ཀྱི་བསམ་འཆར་ལ་ཤིན་ཏུ་མོས་མཐུན་ཡོད། ད་དུང་གནད་དོན་ཞིག་ཡོད་པ་ནི། རྒྱལ་པོ་གཟུགས་ཅན་སྙིང་པོ་དང་དོན་དམ་དེ། གྲོས་བྱེད་ས་ལ་སུ་མངགས་རྒྱུ་ཡིན། སུ་སོང་ནའང་། གསལ་རྒྱལ་གྱིས་ལམ་བར་ནས་བཀག་འགོག་བྱེད་ཀྱི་རེད། རྒྱལ་པོ་གསལ་རྒྱལ་གྱིས་ང་ཚོའི་གྲོས་ཚོགས་ཀྱི་ནང་དོན་ཅི་ལྟར་ཤེས་ཐུབ་ཀྱི་རེད། ངས་གོ་ཐོས་ལྟར་ན་གསལ་རྒྱལ་གྱི་ཉུལ་མ་དེ། ད་ལྟ་རང་རྒྱལ་ལ་ཐོན་འདུག་ཟེར། དེས་ན་སུ་ཞིག་མ་ག་དྷའི་རྒྱལ་པོ་གཟུགས་ཅན་སྙིང་པོ་མཇལ་སར་འགྲོ་དགོས་རེད། ང་འགྲོ་ཆོག་ཁྱེད་ཚོ་ལ་དཀའ་ཁག་སྟོན་མཁན་ང་ཡིན། ད་ངས་ངེས་པར་དུ་ཁྱེད་ཚོ་དཀའ་ཁག་ལས་ཐར་ཐབས་བྱེད་རྒྱུ་ཡིན། ཡིན་ཡང་དྲག་ཤུགས་ལ་བརྟེན་མི་ཆོག་འདི་ངའི་རྫུ་འཕྲུལ་རིན་ཐང་ཅན་ཞིག་ཡིན། ད་འདི་ཁྱོད་ལ་ལེགས་སྐྱེས་སུ་ཕུལ་ནས། འདི་གྲོགས་པོའི་མཛའ་བརྩེ་མཚོན་བྱེད་ཡིན། དཔའ་བོས། ཁྱོད་སྒོ་ཁ་ནས་ལངས་འདུག་ནས་ཅི་བྱེད་ཡིན། རྟེན་འབྲེལ་གྱི་སྒྲིག་རྒྱུ་གྲ་སྒྲིག་བྱེད་བཞིན་ཡིན། ཕོ་ས་མི་དང་། ལྷས་བྱིན་གྱི་གཉེན་སྟོན་ལ་གྲོས་བྱེད་ས་ཡོང་བ་ཁྱེད་ཀྱིས་ཀྱང་ཤེས་རེད། དཔའ་བོས། ནང་ལ་འགྲོ། ཁྱེད་སྔོན་ལ་ནང་དུ་སོང་། ད་ཕོ་ས་མི་དང་སླེབས་རན་ཡིན། ད་ཡོང་མ་རེད། ཅི་རེད་སོ་བཟའ་ཟླ་ལགས། དོན་དག་ཅི་བྱུང་བ་ཡིན་ན། ཁྱེད་མགྱོགས་པ་ཤོད་དང་། ཁོས་ཁྱོད་ལ་འཕྲིན་ཡིག་འདི་བསྐུར་འདུག་ནོ་མོ་པ་བས། ངས་རང་གི་སྲས་མོ་ལོ་ཞིག་ནས་ལྷས་བྱིན་གྱི་ཆུང་མ་དེ་གི་བསམ་ནས་སེར་སྐྱ་གྲོང་ཁྱེར་ལ་མནའ་ཁྱེར་དགོས་ས་ཡོང་བ་ཡིན། ཡིན་ཡང་ད་ནི་གནས་ཚུལ་ལ་འགྱུར་ལྡོག་བྱུང་ཡོད། རྒྱལ་པོའི་ཚོགས་ཐོག་ནས་རལ་གྲི་ཁུག་ནས་བྱུང་ནས་ང་ལ་ཁྱད་གསོད་དང་དམའ་འབེབས་བྱས་པས། ད་ངས་ཀྱང་རང་ཉིད་ལ་ངོ་ཚ་བསྟན་འདོད་མི་འདུག་གཉེན་སྟོན་འདི་ད་མི་ཞུགས་ཁ་མེད་བྱུང་ཡོད། ཁྱེད་ཀྱིས་བཟོད་སྒོམ་གནང་རོགས། གཅེན་པོ་ས་མུ་དཱ་ནས། པ་ཝེ། པ་ཝེ། ངོ་མ་ཡག་པོ་ཅིག་འདུག་ལྟོས་དང་། ཨ་ཅེ་པ་ཡོ་ཡང་སླེབས་བྱུང་། ཨ་ཅེ་པ་ཡོ་ཁྱེད་ལྟོས་དང་། ཨ་ཅེ་བདུད་རྩི་མས་ཁྱེད་ལ་རྡོ་རྗེ་ཕ་ལམ་གྱི་སྐེ་རྒྱན་ཅིག་ཁུར་འདུག་ཨ་ཅེ་པ་ཝེ། དོན་དག་ཅི་བྱུང་བ་ཡིན་ན། ཁྱོའི་ཕུ་བོ་ཡོང་མི་འདུག་ཡིན། ཁོ་མ་བྱུང་། ཅི་བྱས་ནས་མི་ཡོང་རེད། དེ་ང་ལ་མ་དྲི། ཁྱོད་གཅེན་པོ་ལ་དྲིས་དང་། དེ་གསལ་པོ་ཤེས་རེད། རྒྱལ་པོ་ལགས། དོན་དག་ཅི་བྱུང་བ་རེད། རྒྱལ་པོ་ལགས། ཚོགས་ཐོག་ནས་དོན་དག་ཅི་རེད་སོང་། ཡ། ཚོགས་ཐོག་ནས་དོན་དག་ཅི་བྱུང་ཡོད། རྒྱ་དཔོན་གྱིས་གསལ་པོ་རིག་ཡོད་རེད། དོན་དག་ངོ་མ་ཅི་བྱུང་བ་ཡིན་ནམ། རྒྱལ་མོ་ལགས། ཁྱེད་འདི་ལ་བལྟས་དང་གསལ་པོ་ཤེས་ཐུབ་རེད། དེ་རིང་ཚོགས་ཆེན་ནས་རྒྱལ་པོ་དོན་གྲུབ་ལ་ངའི་ཕུ་བོས་ངོ་རྒོལ་བྱེད་དུས། རྒྱལ་པོས་ད་རུང་རལ་གྲི་བཏོན་ནས་ངའི་ཕུ་བོ་རྒྱལ་མོ་ཚོགས་ཀྱི་ཚོགས་ཆེན་ནས་ཕྱི་ལ་ཕུད་པ་རེད། ད་ཁྱེད་ལྟོས་དང་། དོན་དག་བཤད་ན་འགྲིག་རེད། ངའི་ཕུ་བོ་ས་མུ་དེ་ལོ་ཤས་ནས་ད་ལྷས་བྱིན་གྱི་ཆུང་མ་མི་སྟེར་བྱས་འདུག་པ་ཝེ། ང་ཚོ་སྲིད་དོན་གྱི་ཐད་ནས་མ་མཐུན་པ་རེད། རྒྱལ་པོ། ངས་ཁྱེད་ཚོས་ཅི་བྱེད་བསམ་གྱི་ཡོད་པ་གསལ་པོ་ཤེས་ཡོད། ཨ་ཅེ་པ་ཝེ། ང་ཚོས་ལྷས་བྱིན་ལ་ཆུང་མ་མཛེས་མ་ཞིག་ལེན་རྒྱུ་བྱེད། རྒྱལ་མོ་ལགས། ད་ཆོག་རེད། ཁྱེད་ལོག་ལ་ཡོང་བའི་གོང་མ་དེ་ལ་འོས་མེད་བྱས་པ་ཤོད་ནས་ད་རུང་ཁ་ཡང་བཤད་ན་ཆོག་རེད་དྲན། ཁྱོའི་ཕུ་བོས་ཚོགས་ཐོག་ནས་གང་འདྲ་བྱས་ནས་སྐད་ཆ་བཤད་པས། དེས་ན་ངས་ཁོ་ལ་དེ་ལྟར་བྱས་པ་ཡིན། རྒྱལ་པོ་ལགས། ཁྱེད་སྔར་དང་འདྲ་ཡི་མི་འདུག་ད་ཁྱེད་འགྱུར་འདུག་ཁྱེད་ལྷས་བྱིན་དང་རྒྱལ་པོ་དོན་གྲུབ་གཉིས་ལ་ཁྱད་པར་བཤད་ཀྱིན་འདུག་དེ་ཁྱེད་ཤེས་ཀྱི་ཨེ་འདུག་ཨ་ཁུ་པ་ཝེ། ད་རེད་སོང་། རྒྱལ་པོ། ངས་ཁྱེད་ལ་ཟེར། ཁྱེད་གཉེན་སྟོན་གྱི་སྐབས་སུ་རྒྱལ་པོ་དོན་གྲུབ་ཁྲི་འདོན་བྱེད་ཀྱི་ལྷས་བྱིན་ལའང་མངའ་ཁོངས་ཤིག་སྟེར་ཁས་བླངས་ཡོད། དེ་ཁྱེད་བརྗེད་ཚར་ལ་རེད་དམ། ཡིན་ཡང་རྒྱལ་པོ་ལགས། ད་ངས་ཁྱེད་ལ་ཡིད་ཆེས་ཀྱི་མི་འདུག་དྲང་མོ་བཤད་ན་དེ་ཁྱོས་ཤེས་མ་རེད། ཁ་ཅིག་རིགས་ཀྱི་མཚན་རྟགས་ནི་ཨེ་ཐོ་ལི་རྒྱལ་ཁབ་ཅིག་ཡིན་པ་ངས་ཀྱང་གསལ་པོ་ཤེས། ངོ་མ་བཤད་ན་འདི་འདྲའི་ལས་སླ་མོ་ཞིག་མིན་པ་གསལ་པོ་རེད། ཨེ། ད་རེད་སོང་། ཁྱེད་ང་བཀག་ནས་ཅི་བྱེད་ཡིན། ཁྱེད་ཁ་གྲག་གི་འདུག་ཁྱེད་ནང་ཡིན་ལྐུགས་པ་རེད། ད་དུང་འདི་ནས་ང་བཀག་ནས་ཅི་བྱེད་ཡིན། ཁྱེད་ཤེས་དང་། ང་ཚོ་མ་འོང་། ང་ད་འགྲོ་ཆོག་ ངས་ཁྱེད་ལ་གསལ་པོ་ཞིག་བཤད། ཁྱེད་རྒྱལ་པོ་དོན་གྲུབ་དང་ལྷས་བྱིན་གཉིས་བར་ལ་ཁྱད་པར་བཤད་ཀྱིན་འདུག་འདི་ནས་རྒྱལ་པོ་དོན་གྲུབ་ལ་གསལ་བཤད་ཅིག་བྱེད་དགོས། རང་རྒྱལ་གྱི་ས་མཚམས་ནས་གང་འདོད་ལས་ན་མི་ཆོག་རང་རྒྱལ་གྱི་སྲིད་དོན་ལ་ཐེ་གཏོགས་བྱེད་མི་ཆོག་ སེམས་ཤེས་ཀྱི་མི་འདུག་གམ། ཁྱེད་ཅི་བསམ་བློ་གཏོང་གི་ཡོད། ས་འཚོ་མ། འཇིག་རྟེན་འདི་ངོ་མ་རྙོག་དྲས་ཁེངས་འདུག་མི་རྣམས་ཅི་འདྲ་བྱས་ན་བདེ་སྐྱིད་ཀྱིས་འཚོ་ཐུབ་ཀྱི་རེད། ཁྱེད་དེ་ལྟར་བཤད་དོན་ཅི་ཡིན། ངས་ནམ་ཡིན་ན། མི་ཚང་མ་ཕན་ཚུན་མ་མཐུན་པ་མ་གཏོགས་ཤེས་ཀྱི་མི་འདུག་ ཚོམས་ཆེན་ནས་ལྟ་ཚུལ་མ་མཐུན་ནས་རྩོད་པ་བྱེད་ཀྱི་འདུག་ཕོ་བྲང་ནས་གཉེན་ཉེ་ཕན་ཚུན་བར་རྩོད་པ་བྱེད་ཀྱི་འདུག་ཨ་ནེ་དཔའ་བོས་ཀྱང་སེམས་ལྷོད་ལ་བབས་ཐུབ་ཀྱི་མི་འདུག་མོའི་སེམས་སུ་ངའི་ལྟ་ཚུལ་མ་མཐུན་པ་ཙམ་གྱིས། རྒྱལ་པོ་ས་མུ་དྲ་ལ་ངོ་རྒོལ་བྱས་ནས། གཅེན་པོའི་གཉེན་སྟོན་ལ་གཏོར་བརླག་བྱས་སོང་དྲན་གྱི་འདུག་ད་ངའི་སེམས་ཀྱང་ལྷོད་ལ་བབས་ཐུབ་ཀྱི་མི་འདུག་ཨ་ནེ་དཔའ་བོའི་སེམས་ནི། དབྱར་ཁའི་གནམ་དང་འདྲ་བའི། སྤྲོ་ལྷང་ལྷང་ཞིག་བུ་མོ་ལྷ་མོ་ཞིག་རེད། དེ་བདེན་པ་རེད་ས་འཚོ་མ། ཡིན་ཡང་ངས་སུ་གཅིག་གི་སེམས་སྡུག་ཏུ་བཅུག་འདོད་མི་འདུག་ཁོ་ཚོ་སེམས་ཀྱང་སྡུག་ཡས་མ་རེད། ངས་ཨ་ནེ་དཔའ་བོ་ལ་གསལ་བཤད་བྱེད་དང་། མོ་སྤྲོ་དྭངས་སུ་འཇུག་ཐུབ། ད་ཁྱེད་ཀྱིས་བགད་དང་། དེ་འདྲ་མི་ཆོག་ཁོ་ཅིག་བགད་དང་། ཅི་རེད་ད་ས་འཚོ་མ། ང་ཅི་མི་ཤེས། ཁྱེད་ང་ལ། ཨ་མ་ད་ཁྱེད་མ་བགད་དང་། ཁྱེད་ང་གསོད་ཀྱི་ཡིན་འདུག་ཟེར། ཁྱེད་ནམ་ཡིན་ན་འདི་ལྟར་བགད་ནས་འདུག་གི། ཁྱོད་འཛུམ་མདངས་ཀྱིས་འཇིག་རྟེན་ཡོད་ཚད་ལ། འོད་སྣང་བསྩལ་ནས་མི་རྣམས་ཀྱི་སྐྱོ་གདུང་སེལ་ཐུབ་པ་རེད། सत्य कथा, पुरुषार्थ कथा, सुनो सुनो सिद्धार्थ कथा।